ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གཟིགས་མཁན་རྣམ་པར་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། འབྲི་རུ་རྫོང་ནི་དེང་སྐབས་བོད་རང་སྐྱོང་ལྗོངས་ཞེས་པའི་བོད་ཀྱི་ནག་ཆུ་ས་ཁུལ་ཆུང་ཆུང་ཞིག་ཡིན་ཡང་། འདས་པའི་ལོ་འགའ་ཤས་ནང་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་སྲིད་བྱུས་དང་། རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་ལ་ངོ་རྒོལ། རྒྱལ་གཅེས་ཆོས་གཅེས་ཀྱི་སྲིད་བྱུས་སོགས་ལ་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་བའི་རྐྱེན་གྱིས་འཛམ་གླིང་ནང་དོ་སྣང་བྱ་ཡུལ་ཞིག་ཏུ་གྱུར་ཡོད། ལྷག་པར་དུ་འབྲི་རུའི་ནང་ཟང་ཟིང་གི་གནས་ཚུལ་བྱུང་སྐབས། འཕྲལ་མར་ས་གནས་ནས་བོད་ཀྱི་ཕྱི་ཕྱོགས་སུ་ཡོད་པའི་འབྲེལ་ཡོད་མི་སྣར་གནས་ཚུལ་མཁོ་སྤྲོད་བྱེད་ཐུབ་པ་དང་། ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཐད་ཀར་ས་གནས་ནས་གནས་ཚུལ་གསལ་བཤད་དང་མཁོ་སྤྲོད་བྱུང་བ་སོགས་ལ་བརྟེན་ནས། ང་ཚོས་ཀྱང་དུས་ཐོག་གནས་ཚུལ་རྒྱང་སྲིང་དང་རྒྱ་ཁྱབ་ཏུ་འགྲེམས་སྤེལ་ཐུབ་རྒྱུར་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད། སྔ་རྗེས་ཁུངས་ལྡན་གྱི་གནས་ཚུལ་ལག་ཐོབ་བྱུང་བ་ཁག་གཞི་ལ་བཞག་སྟེ། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དམིགས་བསལ་སློབ་སྟོན་པ་ཀརྨ་རྡོ་རྗེ་ལགས་ཀྱིས་འགན་འཁུར་རྐང་བཞེས་ཀྱིས་འབྲི་རུའི་གནས་ཚུལ་ཕྱོགས་བསྡུས་ཤིག་བཏོན་གནང་ཡོད། དེ་རིང་ང་ཚོའི་དྲ་བརྙན་གྱི་དམིགས་བསལ་ལས་རིམ་འདིའི་ནང་འབྲི་རུའི་ཕྱོགས་བསྡུས་ཀྱི་སྙན་ཐོ་དེའི་ཐོག་ཀརྨ་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཀརྨ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཀརྨ་རྡོ་རྗེ་ལགས། ད་འདས་པའི་ཕྱི་ལོ་2013གྱི་ལོ་འདིའི་ནང་ལ་ད་ང་ཚོ་འབྲི་རུ་ཟེར་ཡ་དེ་མིང་ཞེ་པོ་ཅིག་གོ་བྱས། ད་མང་པོ་གནས་ཚུལ་ཞེ་པོ་ཅིག་གསལ་པོ་ཆགས་བསྡད་ཡོད་རེད། རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ན། ད་འབྲི་རུ་དེ་སྤྱིར་བཏང་ད་ལྟ་རྒན་ལགས་ངོ་སྤྲོད་ནང་གསུངས་པ་ནང་བཞིན་བྱས་ནས། ད་འབྲི་རུ་ས་གནས་དེ་སྔོན་མ་ཡིན་པ་ཡིན་ན་སྤྱིར་བཏང་ཞེ་པོ་ཞེ་པོ་ཅིག་གནས་ཚུལ་ཡོངས་གྲགས་ཀྱི་གནས་ཚུལ་གང་བྱུང་ཡོད་མ་རེད། དམིགས་བསལ་གྱི་ད་2012ལོ་ཡིན་པ་ཡིན་ན་སྤྱིར་བཏང་གི་ད་གནས་ཚུལ་བྱུང་བ་རེད། དེ་སྔོན་གྱི་2008དེ་བ་གནས་ཚུལ་བྱུང་བ་རེད། ད་ཡིན་པ་ཡིན་ན་2013ལོ་ལ་ཅིག་འབྲི་རུ་ཟེར་ཡ་དེ་ཅིག་ཡོངས་གྲགས་སུ་འགྲོ་ཆགས་དགོས་ཡ་དེ། གཙོ་བོ་ད་ཅིག་ས་གནས་རང་གི་བོད་མི་ཚོ་གི་ཨ་ནི་རྒྱ་ནག་གི་ད་ཅིག་ད་ལྟ་གོང་དུ་རྒན་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ས་གནས་ལ་ཅིག་རྒྱལ་གཅེས་ཆོས་གཅེས་རེད། ཨ་ནི་ལྷག་དོན་དུ་ད་ཅིག་ས་ཁུལ་འདི་ནང་ལོགས་ལ་བོད་མི་ཚོ་གི་ཨ་ནི་ཅིག་ངོ་རྒོལ་ལས་འགུལ་དེ་ཚོའི་ཐོག་ལ་རྒྱ་ནག་གི་ཡིན་པ་ཡིན་ནའི་ངོས་འཛིན་གནང་ཡ་དེ། ཨ་ནི་འབྲི་རུ་ས་གནས་དེ་ཆབ་སྲིད་ཀྱི་བརྟན་ལྷིང་མེད་པའི་ས་ཁུལ་ཅིག་གཞུང་འབྲེལ་ཐོག་ནས་ད་ཅིག་ངོས་འཛིན་བྱས་པའི་དེ་འདྲས་ཀྱི་ཡོངས་གྲགས་དེ་གནས་ཚུལ་དེ་འདྲས་ཨ་ནི་ང་ཚོ་ཡང་ཅིག་བོད་ནས་ཞལ་པར་བཏང་མཁན་དང་ཨ་ནི་འབྲེལ་བ་བྱེད་མཁན་དེ་ཚོའི་ཐོག་ནས་དེ་འདྲས་བྱེད་དུས། ཨ་ནི་རྒྱ་ནག་རང་གི་ཡིན་པ་ཡིན་ནའི་འབྲི་རུ་ས་ཁུལ་དེ་ཆབ་སྲིད་ཀྱི་བརྟན་ལྷིང་མེད་པའི་ཟེར་ཡོང་པའི་སྒང་ལ། ཨ་ནི་གཙོ་ཆེ་ཤོས་གཅིག་དེ་ཆབ་སྲིད་ཀྱི་བརྟན་ལྷིང་མེད་པའི་ཟེར་ཡོང་པའི་སྒང་ལ་ཁོང་ཚོས་ད་གནད་འགག་ཆེ་ཤོས་དེ་ས་ཁུལ་དེ་ནང་ལ་ཡོད་བསྡད་མཁན་གྱི་བོད་མི་ཚོ་གིས་རྒྱ་ནག་གི་འདོད་པ་དང་རྒྱ་ནག་གི་སྲིད་བྱུས་དང་ཨ་ནི་རྒྱ་ནག་གི་ལས་འགུལ་ག་རེ་བྱེད་ཀྱི་ཡོད་པ་དེ་ལ་ད་གདོང་ལེན་བྱེད་ཀྱི་ཡོད་པ་དེ་གི་ཆ་ནས། ཨ་ནི་ཅིག་འབྲི་རུ་དེ་2013ལོ་ལ་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་ལོ་མགོ་ནས་གཞུག་བར་དུ་ཞུས་ནའི་ཡང་མ་འགྲིག་ཡ་ཅིག་ཆགས་བསྡད་ཡོད་རེད། ད་ཀརྨ་ལགས་ད་ལྟ་འདི་གསུང་དུས་ཙམ་པ་སྤྱིར་བཏང་ད་གནད་དོན་མང་པོ་ཅིག་གི་ཐོག་ལ་ཡ་འབྲི་རུའི་ས་གནས་མི་མང་གིས་ངོ་རྒོལ་བྱས་བྱས། ད་ང་ཚོས་མཐོང་ཚུལ་གཅིག་དེ་ག་རེ་བྱུང་ཟེར་ན། འབྲི་རུའི་ནང་ལ་ཡ་གཅིག་གི་ལས་འགུལ་སྣེ་ཁྲིད་བྱེད་མཁན་སུ་ཡིན་མིན་དང་དེ་འདྲས་གསལ་པོ་ཞེ་པོ་ཅིག་ཡོད་མ་རེད་དེ། ག་དུས་འདུག་སེ་བལྟས་པ་ཡིན་ནའི་མི་མང་མཉམ་རུབ་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་ཐོག་ནས་ལས་གཅིག་གི་ལས་འགུལ་སྤེལ་གྱི་ཡོད་པ་དེ་གསལ་པོ་ཞིག་འདུག་ཨང་། དེ་རྒན་ལགས་ཏན་ཏན་རང་རེད། ད་ང་ཚོས་རྒྱབ་བཤིག་བྱས་ནས་གནས་ཚུལ་ཅིག་བལྟས་པ་ཡིན་པ་ཡིན་ན། ད་2013ལོ་གི་ཕྱི་ཟླ་5པའི་ནང་ལོགས་ལ་ཨ་ནི་ད་ལྟ་ནཱ་ལ་ཟམ་པ་གི་གཏེར་ཁ་སྔོག་འདོན་བྱེད་པ། ད་དེའི་ཐོག་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་བོད་ཀྱི་ས་ཁུལ་ཁག་མང་པོ་ནང་ལོགས་ལ་གཏེར་ཁ་སྔོག་འདོན་ལ་ངོ་རྒོལ་གྱི་ལས་འགུལ་ས་གནས་ཁག་མང་པོ་བྱུང་བ་རེད། ད་ཤུགས་ཆེ་ཤོས་གཅིག་དེ་སྨར་ཁམས་ལ་རེད་བ། སྨར་ཁམས་བྱེད་དུས་བོད་མི་སྟོང་ཕྲག་མང་པོ་ཅིག་དེ་ནང་འབྲེལ་བ་ཆགས་ཅིང་ཉིན་མཚན་མེད་པར་བསྟུད་མར་བཀོད་དེ་ངོ་རྒོལ་བྱས་པ་རེད། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ད་པད་མ་འཕྲིན་ལས་ལ་ཁོང་ཚོ་ཅིག་ད་མི་སྒེར་ཡོང་བྱས་པ་རེད། དེ་ཡིན་ནའི་མཐའ་མ་ཨ་ནི་ཅིག་གི་རྒྱ་མིས་ཁོ་རང་རང་གི་འཆར་གཞི་གཞིར་བཟུང་བྱས་ནས་གཏེར་ཁ་སྔོག་འདོན་དང་གསེར་དངུལ་ལོག་གི་ཨ་ནི་གཏེར་ཁ་སྔོག་འདོན་དེ་འཆར་གཞི་གཞིར་བཟུང་བྱས་ཕྱིན་པ་རེད། ད་ཡིན་ནའི་ད་ལྟ་འབྲི་རུ་ནང་ལོགས་ཡིན་པ་ཡིན་ནའི་ད་རྒན་ལགས་གསུངས་པ་ནང་བཞིན་གནད་འགག་ཆེ་ཤོས་གཅིག་དེ་མི་མང་ཚོ་ཡིན་པ་ཡིན་ནའི་ཅིག་ཁ་མཐུན་པོ། ཨ་ནི་ཡང་ཅིག་ག་རེ་བྱས་པ་ཡིན་ནའི་ཅིག་རྡོག་སྒྲིལ་པོ། དེ་འདྲས་ཡོད་པའི་རྣམ་པ་གཅིག་དེ་ད་2013གྱི་ཕྱི་ཟླ་5པ་གཡས་གཡོན་ནང་ལོགས་ནཱ་ལ་ཟམ་པ་ལགས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེའི་ཐོག་ངོ་རྒོལ་བྱེད་སྟངས་དེ་གི་ཐོག་ནས། ད་ངོ་རྒོལ་བྱས་པ་གང་ཡིན་ན་འབྲི་རུ་དེ་སྤྱིར་བཏང་གི་ས་ཆའི་ཐོག་ཡིན་པ་ཡིན་ནའི་ཧ་ལམ་ད་རྒྱ་ནག་གི་ཡིག་ཆ་དང་དེ་བ་རྩད་གཅོད་བྱས་ཡིན་པའི་སྒང་མི་40000ཙམ་མ་གཏོགས་མེད་པ་རེད་ཤག་དེ་བྱས་ཏེ་ཡིན་ནའི་མི་མང་དེ་ནང་ལ་མང་ཆེ་བ་ཅིག་ད་བོད་པ་ཡིན་ས་རེད། བརྒྱ་ཆ་90ཙམ་ཞིག་བོད་པ་རེད། ད་དེ་ན་རྒྱ་མི་དང་དེ་འདྲའི་ཧ་ལམ་བརྒྱ་ཆ་9ཙམ་ཡོད་ས་རེད། དེ་མིན་ཤིན་ཅང་དང་དེ་འདྲའི་གི་ཁ་ཆེ་མི་རིགས་ཁ་ཤས་ཡོད་ས་རེད་དེ། ད་ཡིན་ནའི་བོད་པ་དེ་ཚོ་ཡིན་པ་ཡིན་ན་ད་འདི་གི་ད་ལྟ་གཏེར་ཁ་སྔོག་འདོན་འདི་ལ་ངོ་རྒོལ་བྱེད་ཕྱོགས་དེ་ཚོ་ཐོག་ཡིན་པ་ཡིན་ནའི་རྒྱ་མིས་དང་པོ་ངོ་སྤྲོད་བྱེད་ཡ་ལས་ཨ་ནི་ས་ཁུལ་ནང་ལ་གློག་ཁྲིད་ཡ་དང་ཆུ་ཁྲིད་ཡ་དང་དེ་འདྲ་ཡིན། དང་པོ་དེ་ལབ་ནས་མཇུག་གི་དངོས་ཡོད་གནས་ཚུལ་མིན་པའི་ཐོག་ནས་འབྲི་རུ་གི་སྟོད་སྨད་བར་གསུམ་གྱི་རེད་བ། བོད་མི་ཚང་མ་5000ལྷག་ཙམ་ས་གནས་དེ་ལ་འཛོམས་བྱས་བྱས་ནས་ཨ་ནི་ཁོང་ཚོས་དཔེ་མཐའ་གཅིག་ཏུ་ངོ་རྒོལ་བྱས་བྱས་མཐའ་མ་ད་ཅིག་གི་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་ནས་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ནཱ་ལ་ཟམ་པ་ས་ཁུལ་དེ་ལ་ཡིན་པ་ཡིན་ནའི་རྒྱ་ནག་གི་སྲུང་སྐྱོབ་ཀྱི་ས་ཁུལ་བཟོ་འདྲ་ཞིག་ངོས་འཛིན་བྱས་བྱས་ད་ཁམས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་བཀག་འགོག་བྱེད་ཐུབ་པ་རེད། ད་ ད་དེ་གཅིག་པོ་མ་རེད་ག་ལ། ད་ད་ལོ་ཅིག་ཉིས་སྟོང་གི་ད་ཅིག་13གི་ནང་ལོགས་ལ་ས་ཁུལ་ནང་ལོགས་ཅིག་ལས་ཀ་གསར་མ་ཅིག་གི་ཡོང་སྟངས་དང་ཁོང་ཚོས་ཅིག་བྱེད་སྟངས་དེ་ཚོ་བལྟས་པ་ཡིན་པ་ཡིན་ནའི་རྡོ་འགྲིག་པོ་དེ་ཅིག་ཡོང་དགོས་ཡ་དེ་ཅིག་ད་ས་ཁུལ་གཅིག་ནང་ལོགས་ལ་མི་ལོ་འདྲ་མིན་སྣ་ཚོགས་ཡོད་རེད་བ་ལ། ད་ལོ་རྒན་པ་ཡོད་རེད། གཞོན་པ་ཡོད་རེད། ད་དེ་ཚོ་ཡིན་པའི་སྒང་ལོ་རྒན་པ་ཅིག་ཡོང་ཡོང་པའི་སྒང་ལ་རྒན་པ་གི་ལོ་གཞོན་པ་ཚོ་གི་རྒྱབ་སྐྱོར་བྱེད། ད་དེ་ནང་བཞིན་གྱི་དེ་ནང་ལ་ཡང་ཅིག་དེ་བ་གི་རྩོམ་རིག་དང་ཅིག་གཞས་པ་དང་དེ་ཚོ་ཡིན་པ་ཡིན་ན་དེའི་སྐོར་ལ་རྩོམ་སྒྲིག་བྲིས། ད་དེ་ནང་བཞིན་གྱི་ཡང་ཕྱི་ལོགས་འབྲེལ་བ་བྱེད་དགོས་ཡོད་པ་ཡིན་ན་ད་ང་ཚོ་རླུང་འཕྲིན་ཐོག་ལ་ཡིན་པ་ཡིན་ནའི་ད་ལོ་ས་ཁུལ་དེ་ཚོ་ནང་ལ་ཞལ་པར་བཏང་མཁན་མང་པོ་བྱུང་བ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཕྱི་ལོགས་ཀྱི་ད་གནས་ཚུལ་དེ་ཚོ་དྲིལ་བསྒྲགས་བྱས་ཡིན་པ་ཡིན་ནའི་དེ་འདྲས་བྱས་བྱས་གང་ཅི་ཚང་མ་ཅིག་མཐུན་པོ་དང་ཅིག་གོ་འགྲིག་པོ་དང་ཅིག་ཕྱོགས་གཅིག་ཏུ་ཁ་ཕྱོགས་གཅིག་ལ་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲའི་རྣམ་པ་གསལ་པོ་ཞིག་ཐོན་ཡ་འདུག་དེ་ཡིན་དུས་ཀརྨ་ལགས་བོད་ཀྱི་ས་ཁུལ་མང་པོའི་ནང་ལ་ཡ་ཟང་ཟིང་གི་གནས་ཚུལ་བྱུང་དུས་ལམ་སང་ཞོད་འཇགས་བཏང་ཡུལ་འདི་དགོན་པ་གྲྭ་ཚང་ཁག་ནང་ལ་བཏང་གི་འདུག་ཡང་འདི་འབྲི་རུའི་ནང་ལ་ཡ་སྤྱིར་བཏང་དགོན་པ་མང་པོ་ཡོད་པ་ད་ལྟ་གྲྭ་པ་ཅིག་དགོན་པ་སོ་སོའི་མར་ཆ་བགོས་བྱས་པ་ཡིན་ན་གྲྭ་པ་མང་པོ་ཞེ་པོ་ཅིག་ཡིན་ས་མ་རེད་དེ། ཡིན་པ་ཡིན་ནའི་དགོན་པ་མང་པོ་བྱས། འདི་ནང་ལ་ཡ་ད་ལྟ་གསུངས་པ་ནང་བཞིན་ཡང་ཅིག་གི་ཤེས་ཡོན་ཡོད་དེ་ངས་གྲངས་འབོར་དེ་མཐོ་བོ་ཡིན་པ་འདྲ། ཨ་ནི་ལྷག་པར་དུ་ད་དབྱར་རྩྭ་དགུན་འབུའི་ཚོང་ལས་ལ་བརྟེན་ནས་དཔལ་འབྱོར་ཡག་པོ་ཆགས་བསྡད་ཡོད་དུས་ཙམ་པ། ད་ད་ལྟ་2013ལོ་ལ་གསུངས་པ་རེད་མ་གཏོགས་ད་འདིའི་གོང་ནས་འབྲི་རུ་འདི་རྙོག་དྲ་རིམ་པས་ཡོང་བསྡད་ས་ཅིག་རྙོག་དྲ་ཆེ་རུ་ཆེ་རུ་ཕྱིན་མ་ཟད་རྙོག་དྲ་ཡོང་བསྡད་ས་ཅིག་རེད་དང་། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་ཅིག་མར་བདེ་འཇགས་ཞོད་འཇགས་བྱས་པའི་སྐབས་ལ་ཡ་དམིགས་བསལ་ལྡིར་ས་འདི་ག་པར་ལྡིར་གྱི་འདུག་ད་ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་ནས་2012ལོ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་མང་ཆེ་བ་ད་དགོན་པ་ཁག་གི་དེ་ཚོ་ནང་ལྡིར་བའི་གནས་ཚུལ་བྱུང་བ་རེད། དེ་ནང་ལག་ལེན་དང་རྒན་ལགས་དེ་ངོ་སྤྲོད་དེ་ནང་ཡོད་པ་ནང་བཞིན་རྒྱལ་གཅེས་ཆོས་གཅེས་ལས་འགུལ་དེ་རྩ་བའི་དང་པོ་སེ་འབྲས་དགའ་གསུམ་འགོ་ཚུགས་པ་རེད་དེ། ཨ་ནི་ག་ལེ་ག་ལེ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གི་དགོན་པ་ཁག་དེ་འདྲ་བྱེད་དུས་ད་དགོན་པ་ད་ལྟ་དེ་འབྲི་རུ་ཁུལ་ལ་ཡོད་དེ་ངས་དགོན་པ་ཧ་ལམ་ཁག་13ཅིག་ཡོད་ས་རེད། དེ་ཚོ་ནང་ལོགས་ཡིན་པ་ཡིན་ན་མང་ཆེ་བ་ཅིག་2012ལོ་ལ་ཧ་ལམ་སྒོ་བརྒྱབ་ཚར་བའི་གནས་ཚུལ་དེ་འདྲ་བྱུང་ཤག་ད་དེ་ནང་བཞིན་གྱི་ད་ཅིག་ད་ལྟ་2013ལོ་ཡིན་པ་ཡིན་ན་དགོན་པ་ནང་ནས་ད་ཅིག་སྒོ་བརྒྱབ་པའི་གནས་ཚུལ་ཡོད། ད་ད་ལྟ་སྟག་མོ་དགོན་པ་རེད། དེ་ནང་བཞིན་གྱི་འགྲོ་ན་དགོན་པ་རེད། རབ་བརྟན་དགོན་པ་རེད། དེ་ཚོ་ད་ཅིག་2013ལོ་སྒོ་བརྒྱབ་པའི་དེ་གསལ་པོ་ཞེ་དྲག་ཆགས་པ་རེད། དེ་སྔོན་ལ་ད་ལྟ་རོང་པོ་དགོན་པ་ནང་ལོགས་ཡིན་པ་ཡིན་ནའི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་དེ་ཚོའི་ཐོག་ལ་རྙོག་དྲ་ཤུགས་ཆེན་པོ་བྱུང་བ་རེད། ཡང་བོད་མི་ཚོ་གིས་རྡོག་རྩ་གཅིག་སྒྲིལ་བྱས་པ་རེད། དེ་བྱེད་དུས་དེ་འདྲའི་གི་ཐོག་ནས་བལྟས་ཡོང་པའི་སྒང་ལ་ཏན་ཏན་ཁོང་ཚོས་གི་ད་ཅིག་གི་རྒྱ་ནག་གི་སྡིགས་ས་དེ་དགོན་པ་ཁག་གི་གྲྭ་པ། གྲྭ་པ་ནང་ནས་ན་གཞོན། དེ་ནང་ནས་འབྲི་རུ་ས་ཁུལ་ནང་ལོགས་ལ་སྤྱིར་བཏང་གི་ཅིག་ས་ཁག་གཞན་དག་དང་བསྡུར་བ་ཡིན་ན་ད་གྲངས་ཀ་དང་ཅིག་དེ་འདྲའི་ང་ཚོ་ཁ་གསལ་པོ་དེ་ཞུ་བ་ཁག་པོ་རེད་དེ། ཡིན་ནའི་སྤྱིར་བཏང་ང་ཚོའི་གནས་ཚུལ་གོ་ཡ་གཞི་བཟུང་བྱས་པ་ཡིན་ན་ལོ་གཞོན་པ་ནང་ལོགས་ཅིག་ཤེས་ཡོན་ཅན་དང་དོ་སྣང་ཅན་དང་། ཨ་ནི་ལྷག་དོན་དུ་ཁོང་ཚོས་ཀྱི་ཅིག་ལས་འགུལ་མང་པོ་ཅིག་སྤེལ་ཡ་དེ་ཧ་ལམ་2005དང་6དེ་བ་ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་པགས་རིགས་དང་ཨ་ནི་ཅིག་རྒྱན་ཆ་གཟབ་མཆོར་དེ་ཚོ་ད་ཅིག་མཚམས་འཇོག་གནང་དགོས་ཡོད་པས། དེ་ནས་བཟུང་སྟེ་འབྲི་རུ་ས་ཁུལ་ནང་ལོགས་ཡིན་པ་ཡིན་ནའི་དེ་དུས་ང་ཚོ་གནས་ཚུལ་གསལ་པོ་གང་ཧ་གོ་ཡོད་མ་རེད་དེ། ད་ད་ལོ་ང་ཚོ་རྩད་གཅོད་བྱས་ཡིན་པ་གང་དེ་དུས་ནས་ཁོང་ཚོས་ལས་འགུལ་སྤེལ་བྱས་ནས་ཨ་ནི་ཅིག་འབྲི་རུ་གི་ཅིག་མི་དེ་འདྲའི་ཐད་ཆེད་མངགས་གཙུག་ལག་ཁང་ལྷ་ས་ལ་ཕྱིན། ཨ་ནི་ད་ལྟ་གི་དེའི་ཇོ་བོ་རྗེ་ཞལ་གསོལ་ཕུལ། དེ་ནང་བཞིན་སྐུ་མདུན་གྱི་ད་ཅིག་གི་སྐུ་ཕྱྭ་དང་དེ་འདྲའི་གི་ཐོག་ལ་ཨ་ནི་གསོལ་འདེབས་སྨོན་ལམ་བྱས། དེ་ནས་བཟུང་སྟེ་ཁོང་ཚོས་གང་ཅི་མ་ཅི་དེ་བྱས་ནས་ད་གང་ཅི་རྒྱ་ནག་ད་ལྟ་འདུག་སེ་ཡོད་པའི་སྒང་ལ་ཅིག་སྡིགས་ས་དེ་ཨ་ནི་དགོན་པ་ཁག་གི་དགེ་འདུན་པ། ད་དགོན་པ་ཁག་མང་ཆེ་བ་ཧ་ལམ་དགེ་འདུན་པ་དེ་ཚོ་ཅིག་མང་པོ་ཅིག་མེད་པ་བཟོས་ཚར། ད་དགོན་པ་སྒོ་བརྒྱབ་ཚར་རེད་དེ། ད་ཅིག་དམངས་ཁྲོད་ནང་ལ་ལོ་གཞོན་པ་དེ་འདྲས། ལོ་གཞོན་པ་ཟེར་དུས་ཡང་གན་ལ་ང་ཚོ་ཅིག་ལོ་ཟེར་དུས་ང་ཚོ་ཧ་ལམ་ཅིག་20 30ཙམ་མ་རེད་ད། ལོ་དེ་བ་ད་ཁ་ཅིག་ཉེ་ཆར་ང་ཚོ་གསར་འགྱུར་གཅིག་ནང་ལོགས་ཕེབས་ནས་བསམ་འགྲུབ་ཡོད་བ་ལ། ཁོ་རང་ཡིན་པ་ཡིན་ན་ལོ་16རེད། ཁོ་རང་གི་ཡིན་པ་ཡིན་ནའི་འབྲི་རུ་ས་ཁུལ་ནང་ལོགས་ལ་རྒྱ་ནག་གཞུང་གི་ཆེད་མངགས་ཀྱི་རིག་གཞུང་བསྟི་གནས་ཁང་ཟེར་ཅིག་བཙུགས་པའི་དེའི་གཡས་གཡོན་ལ་ཁོ་རང་གིས་ཡི་གེ་སྦྱར་བྱས་བྱས་ནས། ཡི་གེ་སྦྱར་བྱས་ནས་བོད་འདི་ཨ་ནི་རང་དབང་ཡིན། ཨ་ནི་རྒྱ་མིའི་གི་ད་ཅིག་སྲིད་བྱུས་དང་དེ་ཚོའི་ཐོག་ལ་འགྲིག་གི་མི་འདུག་ཟེར་ཡ་དེ་འདྲས་ཀྱི་ཁོ་རང་བྱས་ཅིང་མཐའ་མ་ཁོ་རང་འཇུས་པའི་གནས་ཚུལ་དེ་འདྲས་བྱུང་། ད་དེ་ང་ཚོ་2013གི་ཕྱི་ཟླ་11གཡས་གཡོན་སྐད་ཆ་རེད། ད་དེ་ནང་བཞིན་གྱི་ད་ང་ཚོ་གནས་ཚུལ་མང་པོ་ཅིག་ད་ས་གནས་ནས་འཇུས་པའི་སྐད་ཆ་དེ་མི་16ཟེར་ནས་འཇུས། དེ་ནང་ནས་ཡང་ཁ་ཤས་ཀྱིས་གློད། ཡང་དེ་ནང་ནས་མི་དགུ་ཅིག་བཙལ། དེ་ཚོ་མང་ཆེ་བ་ཅིག་ལོ་ཁ་ཤས་18 ཁ་ཤས་20 ཁ་ཤས་30། ལྷག་པར་དུ་རྩོམ་པ་པོ་དང་དེ་འདྲ་དམིགས་བསལ། ལའོ། དེ་འདྲས་ཀྱི་ལ་རེད་ཤག་ཁོ་ཚོ་དམིགས་བསལ་གྱི་དེ་འདྲ་ད་རྩོམ་པ་པོ་གཅིག་ཤེས་མཁན་དང་འཇོན་མཁན་དང་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་མཁན། འོ་དེ་ཚོའི་ཐོག་ལ་ཞེ་དྲག་ཤུགས་ཆེན་པོ་རེད་ཤག་ཨ་ནི་ལྷག་དོན་དུ་གན་ལ་ཕྱིན་གྱི་རེད། ང་ཚོའི་གི་ད་ཅིག་ང་ཚོའི་གནས་ཚུལ་འདུག་ཅིག་མཁོ་སྒྲུབ་བྱེད་ཡ་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་ན་གཞོན་ཚོ་གི་ད་ཅིག་བོད་པའི་གི་སྤྱི་ཚོགས་ལྷག་དོན་དུ་རིགས་རུས་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཅིག་ལས་འགུལ་ཅིག་མངོན་གསལ་དོད་པོ་མེད་པ་ཅིག་ལ་ཤུགས་རྐྱེན་བཟོ་ཐུབ་ངེས་ཀྱི་ལས་འགུལ་དེ་འདྲས། ཐ་ན་ཡན་ཆོད་ནས་ད་ཅིག་བོད་ཀྱི་ད་ཅིག་སོ་སོ་ཕ་སྐད་གཙང་མ་རྒྱག་དགོས་ཡོད་མ། རྒྱ་སྐད་མ་རྒྱག་དགོས་ཡ་དེ་འདྲ། ད་དེ་ནང་བཞིན་དཀར་ཟས་ཀྱི་ཨ་ནི་ཅིག་ལོངས་སུ་སྤྱོད་ནས་ཨ་ནི་ཅིག་ཤ་དང་དེ་ཚོ་སྤང་དགོས་ཡ་རེད་བ་དེ་འདྲས་དང་། ད་དེ་ནང་བཞིན་གྱི་ལྷག་དཀར་ག་དེ་འདྲའི་ཉིན་མོ་ལ་ཡང་ཅིག་དེ་འདྲས་ཀྱི་སྲུང་བརྩི་བྱེད་ཡ་རེད་བ་དེ་འདྲས་དང་། དེ་འདྲའི་བྱས་རྗེས་ཁོང་ཚོའི་ཅིག་མངོན་གསལ་དོད་པོ་མེད་པ་གཅིག་ལ་ལས་འགུལ་དེ་འདྲ་སྤེལ་བྱས་རྗེས་ད་ད་ལྟ་རྒྱ་ནག་ལ་དེ་རིང་སང་ཅིག་སྤྱི་དམངས་ཀྱི་ལས་འགུལ་ཟེར་ཡ་འདྲ་བོ་འདྲ་བོ་དེ་འདྲས་བྱས་ཏེ་ས་གནས་ནང་ལོ་གཞོན་པ་དང་ཅིག་ཤེས་ཡོན་ཡོད་མཁན་དང་ཨ་ནི་ལྷག་དོན་དུ་དགོན་པ་ཁག་ནང་ལོགས་ཡིན་པ་ཡིན་ན་དགེ་འདུན་པ་མང་པོ་འབྲི་རུ་གཅིག་པོ་མིན་པའི་མར་མཚོ་སྔོན་དང་དེ་བཞིན་སི་ཁྲོན་དང་དེ་ཚོའི་གི་དགོན་པ་ཁག་ནང་ལོགས་ཅིག་སློབ་སྦྱོང་ཅིག་བྱེད་མྱོང་ཡོད་དེ་ངས་དགོན་པ་ཁ་ཤས་ཤིག་དང་ཅིག་རྒྱ་མིའི་གི་མཐོ་རིམ་སློབ་གྲྭ་དེ་བ་ལ་འགྲོ་མྱོང་ཡོད་དེ་ངས་དེ་འདྲའི་བྱས་ཅིག་ཤེས་ཡོན་ཅན་འདྲ་བོ་དེ་འདྲའི་གི་ད་མང་པོ་ཡོད་པ་ད་དེ་ཚོའི་ཐོག་གནས་ཚུལ་ཡོང་གི་ཡོད་ས་རེད། ས་གནས་ཀྱི་ཆ་བཞག་པ་ཡིན་ན་འབྲི་རུ་དེ་རང་སྐྱོང་ལྗོངས་ཀྱི་མཐའ་བྱས། ཡང་ས་འབྲེལ་མར་ཁམས་དང་འབྲེལ་བ་བྱེད་དུས་ཙམ་པ་གཅིག་གི་ས་ཆའི་བབ་ཀྱི་ཐོག་ནས་མཐོང་རྒྱ་ཐོས་རྒྱ་ཆེ་ཡོང་ཡ་དང་དེ་འདྲས་ཀྱི་ཐོག་ནས་ཕྱོགས་མང་པོའི་གནས་ཚུལ་ཐོག་ནས་ཡང་ཁོང་ཚོ་གཅིག་སྤྱང་གྲུང་ཟེར་བ་མ་རེད་གང་ལྟར་གཅིག་གི་གནས་ཚུལ་ཡག་ཤེས་རྟོགས་ཡོང་ཡ་དེ་འདྲས་ཀྱི་ཁྱད་པར་གཟིགས་གནང་གི་འདུག་མི་འདུག་ད་དེ་ག་ནང་ངས་རྩད་གཅོད་བྱས་པ་ཡིན། ངས་ཅིག་ཞིབ་འཇུག་བྱས་ག་ཚོད་ད་སྤྱི་བཏང་གི་ཅིག་འབྲི་རུ་བོད་ཕྱི་ཡོངས་ཀྱི་གནས་ཚུལ་ཚང་མ་ང་ཚོས་ཅིག་ཆ་ཚང་ད་ཤེས་ཀྱི་ཡོད་མ་རེད་བ་ལ། དེ་ནང་ནས་འབྲི་རུ་ར་བ་ས་ཁུལ་ཡིན་པ་ཡིན་ན་ཅིག་ངས་དེ་སྐད་ཆ་དྲིས་ཡིན་པས་ག་འབྲི་རུ་ལ་ཡིན་པ་ཡིན་ན་ཧ་ལམ་ད་མོ་ཊ་དང་ཕྱིན་པ་ཡིན་ན་ཉི་མ་གཅིག་གི་ཨ་ལས་ནག་ཆུ་རྫོང་ནས་ཕྱིན་ནག་ཆུ་རྫོང་ནས་འབྲི་རུ་འགྲོ་བྱས་དེ་འདྲའི་ཐག་རིང་པོ་རེད་འདུག་བ་ལ། དེ་བྱས་དུས་ཡིན་ནའི་འབྲི་རུ་ཁོ་རང་རང་གི་ཁྱད་ཆོས་དེ་ཚོ་ཡོད་རེད། ད་རྒན་ལགས་གསུངས་པ་ནང་བཞིན་བྱས་ནས་ས་ཆ་ལ་ཆ་བཞག་པ་ཡིན་ན་ད་ཅིག་ཆབ་མདོ་ད་ཅིག་སྔོན་མ་ཡིན་པ་ཡིན་ན་དུས་ཚོད་གཉིས་པའི་ཐོག་ལ་ཁམས་ཀྱི་ས་ཁུལ་རེད། ད་དེ་ནས་ཡར་ཕྱིན་པ་ཡིན་ན་ཨེ་ནས་ད་ལྟ་ཡི་གེ་མཚོ་སྔོན་དང་ད་དེའི་ས་ཁུལ་དུ་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ས་ཁུལ་ཁོ་རང་ལས་ཁྱད་ཆོས་གཅིག་དེ་ད་ད་ལྟ་ནག་ཆུ་ས་ཁུལ་ནང་ལོགས་ལ་སྤྱིར་བཏང་རྫོང་ཁག་11་ཙམ་ཡོད་ས་རེད། ད་དེ་ནང་ནས་འབྲི་རུ་རྫོང་ཁག་གཅིག་རེད། ད་དེ་རིང་སང་རྫོང་ཁག་ཟེར་དུས་དེ་རིང་སང་རྒྱ་མི་གི་ཆ་བགོས་བྱས་ཀྱི་དེ་གི་རྫོང་ཁག་ནས་འགན་ཞུ་གི་ཡོད། དེ་བྱས་ཏེ་རྫོང་ཁག་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་བོད་ནང་གི་ད་ཅིག་ཞིང་འབྲོག་ས་ཁུལ་ལྷག་དོན་དུ་འབྲོག་ཁུལ་ནང་ལོགས་ལ་ད་ཐོན་ཁུངས་ཡོད་ན་མེད་ན་དེ་དབྱར་རྩྭ་དགུན་འབུ་རེད་བ། དབྱར་རྩྭ་དགུན་འབུ་ཐོན་ས་ཡག་ཤོས་དེ་ཨེ་ད་ལྟ་ནག་ཆུ་ས་ཁུལ་ནང་ནས་རྫོང་ཁག་གསུམ། ད་དེ་གཅིག་འབྲི་རུ་རེད་དེ་ཡོད་རེད། གཅིག་དེ་ད་ལྟ་དེ་ཡར་བྱང་ཕྱོགས་ལ་ཡོད་དེ་ངེད་ཀྱི་རྫོང་ད་ལྟ་སྦྲ་ཆེན་བྱས། ཨེ་དེ་ནས་གཞན་དག་གཅིག་དེ་སོག་རྫོང་ད་དེ་ཚོ་ཚང་མ་འབྲི་རུ་གཡས་གཡོན་ལ་ཡོད་དེ་ངེད་རེད། དེ་གི་ཐོག་ནས་ཨེ་ནི་ས་གནས་ཀྱི་མི་མང་ཚོ་གི་འཚོ་བ་སྐྱིད་སྡུག་དེ་ཡག་ཐག་ཆོད་ཡོད་ས་རེད། ཡག་ཆོད་ཡོད་པ་བཅས་དེ་འདྲས་ཀྱི་ཐོག་ནས་གཅིག་བྱས། ད་དེ་ནང་བཞིན་ད་ལྟ་འབྲི་རུ་ང་ཚོ་འདི་བ་བཙན་བྱོལ་ནང་ཡོད་དེ་ངེད་ཚང་མས་གི་ཡིན་པ་ཡིན་ནའི་འབྲི་རུ་དེ་ཡིན་གཅིག་མིན་གཅིག་ད་ཅིག་ཁམས་ཀྱི་ས་ཁུལ་ཡིན་ཟེར་གསུངས་དེ་ཡ་དེ། སྤྱི་བཏང་གི་ད་མི་ཁོང་ཚོ་ས་ཆ་ཐོག་ལ་ཡིན་པ་ཡིན་ནའི་སྔོན་མ་ད་ལྟ་ངས་དེ་ཚོ་སྐད་ཆ་དྲིས་དུས་ཁ་ཤས་གསུང་ཡ་བྱས་ན་སྔོན་མ་ཁོང་ཚོའི་ཁྲལ་དང་འབྲེལ་བ་བྱེད་ས་དེ་ཚོ་མང་ཆེ་བ་ཆབ་མདོ་ལ་མང་འབྲེལ་བ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་པའི་ཐོག་ནས་ཅིག་ཁམས་དང་དེ་ཚོའི་ཐོག་ལ་ས་ཐག་ཉེ་བའི་ཐོག་ནས་ཡིན་ནའི་རེད། ཨེ་ནི་ལྷག་དོན་དུ་ཁོང་ཚོའི་ད་ཅིག་ང་ཚོ་དུ་བ་སྐད་ཆ་བཤད་མཁན་བོད་ནས་ཁ་པར་བཏང་མཁན་དེ་ཚོ་ཡིན་པ་ཡིན་ནའི་ཅིག་ཁམས་སྐད་ཀྱི་ད་ཅིག་རྣམ་པ་བཟོ་འདྲ་ཅིག་བཏང་ནས་ས་གནས་དེ་ཐོན་གྱི་འདུག་བ། དེ་འདྲ་བྱས་ཏེ་ཁོ་རང་ཚོ་ཁྱད་ཆོས་དང་ཅིག་མཐོང་རྒྱ་རེད། ས་གནས་ཀྱི་ཅིག་དཔལ་འབྱོར་གནས་སྟངས་རེད། འཚོ་བ་རེད། དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་འབྲི་རུ་དེ་ཏིག་ཅིག་ས་ཆ་མ་འདྲ་ཞིག་འདྲ་ཅིག་ཡོད་པ་དེ་འདྲ་ཅིག་ཁོ་རང་ཚོ་གིས་ངོས་འཛིན་བྱེད་ཀྱི་འདུག་ཅིག་ང་ཚོ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་ང་ཚོས་ཤེས་ཀྱི་འདུག་བ་ལ། ཀརྨ་ལགས། ད་2009་ལོ་ནས་བཟུང་སྟེ་ད་བོད་ཀྱི་ས་ཁུལ་མང་པོའི་ནང་ལ་ཡ་ད་རང་སྲེག་རང་ལུས་མེར་སྲེག་བཏང་གནང་མཁན་125་བྱུང་བ་རེད། ང་ཚོ་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གྲངས་འབོར་བཏོན་པ་དེ་གཞིར་བཟུང་བྱས་པ་ཡིན་ན། འདིའི་ནང་ལ་འབྲི་རུ་རང་ནས་ཁ་ཤས་ཤིག་བྱུང་བ་རེད། བྱས་ཙང་འདི་དང་འདིའི་ནང་ལོགས་ལ་ཡ་ད་འབྲི་རུའི་ཆ་ཤས་ལེན་སྟངས་རེད། ཡང་མིན་ན་ད་འབྲི་རུའི་ནང་ལ་ཡ་གནས་ཚུལ་ག་རེ་བྱུང་མེད། ལྷག་པར་དུ་འབྲི་རུའི་ནང་ལ་ཡ་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་འདི་བྱུང་བའི་རྗེས་ལ་ཡ་ག་རེ་རེ་ཅིག་ཆགས་བསྡད་ཡོད་རེད། ད་འབྲི་རུ་ནང་ལོགས་ལ་ཅིག་རང་ལུས་མེར་སྲེག་གནང་ཡིན་ན་སྤྱིར་བཏང་བོད་རང་སྐྱོང་ལྗོངས་ཁྱབ་ཁོངས་ནང་ལོགས་ལ་ཅིག་བོད་རང་ལུས་ད་ཅིག་མེར་སྲེག་བཏང་མཁན་དེ་གྲངས་ཀ་དེ་ཨེ་ནི་ས་ཁུལ་གཞན་དག་བརྩིས་པ་ཡིན་ན་ཉུང་ཉུང་རེད་བ་ལ། ཉུང་ཉུང་ཀྱང་ཡིན་ནའི་བོད་རང་སྐྱོང་ལྗོངས་རང་གི་ས་ཁུལ་ནང་ཅིག་བལྟས་པ་ཡིན་ན་འབྲི་རུ་དེ་མང་ཤོས་ཆགས་བསྡད་ཡོད་རེད། འབྲི་རུ་མང་ཤོས་ཆགས་ཡ་དེ་ས་ཁུལ་གཅིག་པོ་ནང་ལོགས་ལ་ཡིན་པ་ཡིན་ན་ངས་འདུག་སེ་ད་ཅིག་ཞིབ་འཇུག་བྱས་མི་ཚོ་འབྲེལ་ཡོད་ཀྱི་ད་ཅིག་མི་སྣ་ཁག་མང་པོ་ཡོད་རེད། ཁོང་ཚོར་སྐད་ཆ་དྲིས་ཡོང་པའི་སྒང་ལ་འདུག་སེ་ད་དེ་མི་11་ཙམ་ཅིག་གིས་རང་ལུས་མེར་སྲེག་བཏང་ཡ་གི་འབད་བརྩོན་བྱས། འབད་བརྩོན་བྱས་པ་དེ་ནང་ནས་ད་མི་བཞི་གིས་དངོས་སུ་བྱས་པ་རེད། དངོས་སུ་བྱས་པ་དེ་ནང་ནས་ཨ་ནི་ལྷག་དོན་དུ་ད་ལྟ་དགུ་གྲུབ་ཟེར་མཁན་ཅིག་ཁོ་རང་ཡིན་པ་ཡིན་ན་ད་ལོ་གཞོན་གཞོན་གྱི་མ་རེད། ལོ་བཞི་བཅུ་ཞེ་གྲངས་ཅིག་རེད། ཁོ་རང་གིས་ཡིན་པ་ཡིན་ན་དངོས་སུ་ད་ཅིག་བི་གའི་རང་ལུས་མེར་སྲེག་བཏང་ནས་ཨ་ནི་འདས་གྲོངས་ཕྱིན། འདས་གྲོངས་ཕྱིན་པ་ཙམ་དུ་མེད་པའི་ཨ་ནི་ཁོ་རང་གིས་ད་ཅིག་ཤི་ཁ་གི་ཁ་ཆེམས་ཅིག་ད་བཞག་ཡོད་རེད། དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཁོ་རང་གིས་ད་ད་ལྟ་བར་དུ་ང་ཚོས་ད་ངང་སྒུག་འདི་ག་ཙམ་བྱས་པ་ཡིན། འདི་འདྲས་བྱས་པ་ཡིན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ལམ་དབུ་མའི་ཐོག་ནས་འདི་འབད་བརྩོན་བྱས་པ་རེད་དེ། རྒྱ་མི་གིས་དེ་ཐོག་ཨ་ལན་རྩ་བ་ཉིད་ནས་མེད་པའི་ཐོག་ནས་ང་ཚོ་བོད་མི་གིས་སོ་སོའི་ཅིག་སྡུག་བསྔལ་ཨ་ནི་བཤད་པ་ཙམ་གྱིས་ཨ་ནི་དེ་ཨ་ནི་རྒྱལ་ཁབ་ལ་ཁ་གཏད། ཨ་ནི་ཅིག་གི་མི་རིགས་ཁ་བྲལ་དེ་འདྲས་ཀྱི་སྐྱོན་བརྗོད་བྱས་བྱས་ཨ་ནི་སྡུག་པོ་བཏང་གི་འདུག་བྱས་ཙང་ད་བདེན་པ་གི་དཔང་བཙུགས་ཀྱི་ཆེད་དུ་ཨ་ནི་ང་རང་རང་ལོག་ད་ང་རང་ཡོད་པ་དེ་སྲོག་དེ་སྐྱེལ་གྱི་དེ་འདྲས་ཁོ་རང་གི་དཔེ་ཆ་ལ་ཁ་ཆེམས་དུ་བཞག་ད་དེ་ནང་བཞིན་གྱི་གཞན་དག་མི་བཞི་བྱུང་བ་རེད། ད་དེ་ནང་བཞིན་གྱི་ད་ཅིག་ས་གནས་གཞན་དང་མ་འདྲ་ཅིག་གི་མི་བདུན་གྱིས་ཧ་ལམ་ད་ཅིག་2013་གི་ཕྱི་ཟླ་11་གཡས་གཡོན། 11 28་དེ་བ་ཡིན་ས་ཡོད། དེ་གཡས་གཡོན་དེ་བ་ཡིན་ན་ཁོང་ཚོས་དེབ་སྒང་ལ་ཉི་མ་གཅིག་ལ་མི་བདུན་རང་ལུས་མེར་སྲེག་བཏང་ཡག་གི་འཆར་གཞི་བྱས་པ་རེད་དེ། རྗེས་སུ་དེ་ཨ་ནི་ཁོ་ཚོ་ད་ཅིག་གི་ཉེན་རྟོག་དམག་མི་ཤེས་རྟོགས་བྱུང་བྱས་ནས་ཁོ་ཚོ་དེ་ཡིན་པའི་སྒང་ལ་ ད་ང་ཚོ་ལ་འགྲེལ་བརྗོད་བྱས་པ་ཡིན་ན་དེ་ནང་ནས་མི་གཉིས་ཙམ་འཇུས་བྱས་མི་ལྔ་ཨ་ནི་ད་ལྟ་འབྲི་རུ་གི་ཨ་ནི་ས་ཁུལ་ལ་ཡོད་དེ་ངས་རྒྱ་མོ་སྒོ་ཆུ་ནང་ལ་འཁྱམས་པ་རེད་ཟེར། ད་གནས་ཚུལ་དེ་འདུག་ད་ཡིན་ནའི་ང་ཚོས་ཕར་ཕྱིན་བྱས་རྩད་གཅོད་བྱས་ཀྱི་ད་ང་ཚོས་དེ་འདྲའི་ཞེ་དྲག་བྱེད་ཡ་གང་ཡོད་མ་རེད་བ། ས་གནས་རང་ཡིན་པའི་ང་ཚོས་གནས་ཚུལ་ད་ཅིག་ས་གནས་མི་དེ་ཚོ་སྐད་ཆ་བཤད་བྱས་པ་ཡིན་པ་ཡིན་ནའི་ཅིག་ད་གནས་ཚུལ་མང་པོ་ཡོད་རེད་བཤད་ཀྱི་འདུག་དེ་ཡིན་ནའི་ང་ཚོས་རྩད་གཅོད་བྱེད་དུས་ཆ་ཚང་ཅིག་ང་ཚོས་ཤེས་ཡ་ཁག་པོ་རེད། ཡིན་ནའི་དེ་ཚོ་ག་ལ་གང་འཚམ་གྱི་དངོས་ཡོད་གནས་ཚུལ་2013་ལོ་བྱུང་བའི་གནས་ཚུལ་དེ་ཧ་ལམ་བདེན་པ་ཡིན་ས་རེད། 2008་ལོ་ལ་སྐབས་ལ་ད་བོད་རྒྱ་ཁྱབ་ལ་ཡ་ཞི་བའི་ངོ་རྒོལ་ཤུགས་ཆེན་པོ་བྱུང་བ་སྐབས་ལ་ཡ་རྒྱ་མིའི་དམག་མིས་མེ་མདའ་བརྒྱབ་པའི་གནས་ཚུལ་དེ་འདྲ་མང་པོ་བྱུང་སོང་། རེད་བ་ལ་རེད། འདིའི་རྗེས་ལ་ཡ་དཔེར་ན་འབྲི་རུ་ས་གནས་ཀྱི་ནང་ལ་ཡ་ཅིག་མེ་མདའ་བརྒྱབ་པའི་དོན་རྐྱེན་འོག་ལ་འདས་གྲོངས་སུ་བྱུང་བའི་ཅིག་གནས་ཚུལ་ཆེ་ཤོས་ཅིག་འབྲི་རུ་ལ་མེད་འགྲོ། ད་ལྟ་འདི་སྔོན་གྱི་ད་ཅིག་2013་སྔོན་ལ་ང་ཚོ་ད་ཅིག་བོད་གནས་གསར་འགྱུར་དེར་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་དེ་ཚོ་ལ་མེ་མདའ་བརྒྱབ་པའི་གནས་ཚུལ་དེ་འདྲའི་གང་ཡང་བྱུང་མི་འདུག་ཡིན་ན་ད་བཙོན་ཁང་ནང་ཁྲིད་ཕྱིན་ཚོ་ཨ་ནི་ཅིག་འདས་གྲོངས་ཕྱིན་པའི་འདི་འདྲའི་གནས་ཚུལ་མང་པོ་བྱུང་བ་རེད་བ། ད་2013་ལོ་དང་རྒན་ལགས་གསུངས་པ་ནང་བཞིན་རེད། 2013་ལོ་ཏན་ཏན་རང་གི་ད་ཅིག་གནས་ཚུལ་ཅིག་བྱུང་བ་རེད། དེ་ཡོང་དགོས་ཡ་རྒྱུ་རྐྱེན་དེ་ཡིན་ནས་ཕྱི་ཟླ་10་པའི་གི་ཚེས་ཧ་ལམ་6་7་དེ་འདྲ་ཡིན་ས་ཡོད། ཨ་ནི་ད་ལྟ་ཅིག་འབྲི་རུ་ནང་ལ་སྤྱིར་བཏང་གི་ད་ལོ་གི་ད་རྙོག་དྲ་ཞུ་གི་རེད། ཡོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཕྱི་ཟླ་9་པ་དེ་བ་ཅིག་ནས་འགོ་འཛུགས་བྱས་པ་རེད། 9་པའི་ཚེས་3་ཉིན་མོ་དེ་ཟླ་དབྱངས་ཟེར་མཁན་ཅིག་ཁོ་རང་གི་ད་ཅིག་མི་ཅིག་ལག་པ་ལ་ཁ་ལག་འཁྱེར་བྱས་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པར་ཤོག་བོད་རང་དབང་ཡོད། རྒྱ་མི་དེ་ལོག་ཟེར་དེ་འདྲའི་ཁོ་རང་དེ་འདྲ་བྱས་ནས་བཟུང་སྟེ་ད་དེ་བྱས་ཡོང་པའི་སྒང་ལ་10་པའི་གི་ཚེས་7་ཉིན་མོ་དེ་ཡང་ཁོ་ཚོས་ད་ལྟ་སྦྲག་སེལ་ཡིན་ས་ཡོད། ཁོ་རང་ཟེར་མཁན་ཅིག་འཇུས་བྱས་བྱས་ནས་ཁོ་རང་འཇུས་པ་དེའི་རྐྱེན་པས་ཨ་ནི་མི་མང་ཚོ་མི་མང་30་མི་མང་ཧ་ལམ་ཅིག་800་ཡ་དེ་ཡན་ཅིག་ཡིན་ས་ཡོད། ད་དེ་འདྲས་ཅིག་ངོ་རྒོལ་བྱས་བྱས་དེའི་ཐོག་ལ་རྒྱ་མི་གི་དམག་མི་300་ལྷག་ཙམ་ཡོང་བྱས་ནས་ཨ་ནི་མཐའ་མ་ངོ་རྒོལ་བྱས་ཏེ་ལ་རེད་རེད་རེད། ཁོ་ཚོ་གློད་རོགས་བྱེད་ཁོ་རང་གློད་རོགས་བྱེད་ཟེར་ནས་འབོད་སྐུལ་བྱས་པའི་སྒང་ལ་གློད་ཡ་ཕར་བཞག་ཨ་ནི་མཐའ་མ་ཁོ་ཚོ་དེའི་ཐོག་ངོ་རྒོལ་བྱས་པའི་ཐོག་ལ་མེ་འཕེན་བྱས་པའི་གནས་ཚུལ་བྱུང་བ་རེད། མེ་འཕེན་བྱས་པ་དེའི་ནང་ལོགས་ལ་སྤྱིར་བཏང་གི་ད་ཅིག་མེ་མདའ་བརྒྱབ་ནས་ཧ་ལམ་ད་ཅིག་མི་གསུམ་བཞི་ཙམ་ཅིག་བསད་པའི་གནས་ཚུལ་དེ་བྱུང་བ་རེད། ད་ཡིན་ནའི་དེ་ཚོ་ང་ཚོ་མཇུག་རྩད་གཅོད་བྱེད་དུས་ད་སུ་སུ་ཡིན་མིན་དེ་ཚོ་ང་ཚོ་རྩད་གཅོད་ཡིན་ནའི་མཇུག་གུ་ང་ཚོ་གནས་ཚུལ་དེ་ཧ་གོ་ཡ་བྱས་པ་ཡིན་ན་གང་ཅི་མི་གསུམ་དེ་ད་ལྟ་སེན་ཐང་ཟེར་མཁན་གྲོང་སྡེ་ཅིག་ཡོད་ས་རེད། དེ་ནས་ཡིན་པ་དེ་ཧ་ལམ་མངོན་གསལ་ར་འཕྲོད་འདུག་གཞན་དག་དེ་བཞི་པ་དེ་ད་ལྟ་སེན་ཐང་ག་ས་ཏིང་རི་ཟེར་མཁན་ཅིག་ཡང་གྲོང་སྡེ་ཅིག་འདུག་དེ་ནས་ཡིན་པ་དེ་དངོས་ཡོད་གནས་ཚུལ་ཅིག་གང་ཅི་མི་བཞི་ཙམ་ཅིག་ཨ་ནི་ད་ལོ་2013་ལོ་གི་ཅིག་བོད་མི་གི་ད་བྱེད་སྒོའི་ཐོག་ལ་འབྲི་རུ་ས་ཁུལ་ནང་ཅིག་ཚེ་སྲོག་ཤོར་བའི་གནས་ཚུལ་དེ་འདྲ་བྱུང་ཤག་ད་དེ་ནས་རྒན་ལགས་མཁྱེན་གྱི་རེད། གཞན་དག་གཅིག་དེ་ད་ལྟ་སྟག་མོ་དགོན་པ་གི་དགེ་འདུན་པ་གཅིག་ཡིན་པ་ལ་ད་དེ་ཁོ་རང་དེ་མེ་འཕེན་དེ་འདྲ་གང་མ་རེད་དེ་བཙོན་ཁང་ནང་ད་མནར་གཅོད་བཏང་བའི་གནས་ཚུལ་དེ་འདྲ་བྱས་ཅིང་ལྷ་ས་ནས་མཇུག་གུ་སོ་སོ་ནང་མི་དེ་ཚོ་སྐུ་ཕུང་དེ་ཚུར་སྤྲད་པའི་གནས་ཚུལ་དེ་འདྲ་བྱུང་བ་རེད་བ་ལ། ད་ཁོ་རང་རྒྱ་གར་ལ་ཡང་རྒྱུན་རིང་པོ་སློབ་སྦྱོང་གནང་བྱས་ལ་རེད་ཤག་ལ། སེ་ར་སློབ་སྦྱོང་གནང་བྱས་ཕར་ཕེབས་ལ་རེད་ཤག་ལ་རེད། མཐའ་མ་དེ་ཅིག་གསུངས་གནང་ནས་བར་སྐབས་ཡང་གནས་ཚུལ་གཅིག་ཐོན་སོང་། འབྲི་རུའི་ནང་ལ་ད་ལྟ་བར་དུ་ད་འཇུ་བཟུང་བྱས་པའི་ཁོངས་ལ་མི་1000་ཙམ་ཅིག་ཡོད་རེད། བོད་མི་1000་ཙམ་ཅིག་དོན་རྐྱེན་ཆབ་སྲིད་དང་འབྲེལ་ཡོད་ཀྱི་ཐོག་ནས་དེ་གྲངས་ཀ་དེ་ག་ཚོད་ཙམ་ལྡང་གི་ཡོད་ན། ད་དེ་ཁྱེད་རང་2013་གི་ད་ཅིག་ཧ་ལམ་སྤྱི་ཟླ་9་པ་10་པ་11་གཡས་གཡོན་གྱི་ད་ཅིག་གྲངས་ཀ་རེད། ད་དེ་བྱེད་དུས་ད་དེ་ཚོའི་ནང་ལོགས་ལ་དངོས་གནས་རང་གི་ཕ་གི་ད་ཅིག་ཁྲིམས་ཐག་བཅད་བྱས་ནས་བཙོན་འཇུག་བྱས་པ་ད་མང་པོ་ཡོད་རེད་བ། ད་ད་ལྟ་གཞས་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་འཕྲིན་ལས་ཚེ་དཀར་ལགས་དང་མགོན་པོ་བཀྲ་ཤིས་དང་ད་དེ་ནང་བཞིན་གྱི་ད་ལྟ་སྔོན་ལ་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་བྱས་ནཱ་ལ་གཙང་པ་ལགས་ཀྱི་ཨ་ནི་ངོ་རྒོལ་དེའི་ཐོག་ལ་ཡིན་པ་ཡིན་ན་ཁོང་ཚོ་མི་གསུམ་ད་ད་ལྟ་གཞས་པ་དེ་བྱས་དེ་མིན་གཞན་དག་ཁོང་ཚོ་ལ་ད་ཅིག་ལོ་3་9་13་དེ་འདྲའི་གི་ཁྲིམས་གཅོད་བྱས། ད་དེ་ཚོ་མིན་པའི་ཐོག་དེ་ཚོ་མ་བརྩི་བའི་ཐོག་ནས་ཨ་ནི་ས་ཁུལ་རང་གི་ངོ་རྒོལ་ནང་ཞུགས་མཁན་གྱི་དེ་འདྲའི་མི་སྟོང་ཕྲག་གཅིག་ཙམ་འཇུས་པ་རེད་ཟེར་ཡ་དེ་ང་ཚོ་ས་གནས་རང་ནས་ཨ་ནི་ཞལ་པར་བཏང་མཁན་དེ་འདྲའི་གི་འགྲེལ་བརྗོད་བྱས་པ་རེད། མཐའ་མ་དེ་ཀརྨ་ལགས་ད་འབྲི་རུའི་གནས་ཚུལ་དེ་གི་ངས་གོང་ལ་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན་རེད། འབྲི་རུ་ས་གནས་ནས་གནས་ཚུལ་དུས་ཐོག་ལ་བཏང་ཐུབ་པ་དང་དེ་འདྲའི་གི་ཐོག་ནས་དཔེར་ན་ཡང་ཅིག་གི་རྒྱ་ཁྱབ་རྒྱལ་སྤྱིའི་ཐོག་ལ་ཡང་འབྲི་རུའི་གནས་ཚུལ་ཁྱབ་སྤེལ་བྱུང་ཡ་ལ་ཕན་ཐོགས་ག་ཚོད་བྱུང་ཡོད་རེད། ད་ཏན་ཏན་རང་གི་ད་ཅིག་གཙོ་བོ་དེ་ད་ང་ཚོའི་གི་ཅིག་ལས་ཀ་དེ་གཙོ་བོ་གཅིག་དེ་ང་ཚོ་ད་ཅིག་བོད་ནང་གི་གནས་ཚུལ་དེ་ཅིག་མི་བོད་རང་ནས་ཁ་པར་བཏང་མཁན་དེ་འདྲའི་རེ་བ་བཏོན་པ་ནང་བཞིན་བྱས་ནས་ད་ང་ཚོ་ལ་ཁ་པར་བཏང་མཁན་དེ་ཚོ་ཡིན་པ་ཡིན་ནའི་ང་ཚོའི་གནས་ཚུལ་དེ་ད་ཅིག་གཞན་དག་ལ་ཕྱིན་པ་བྱེད་རོགས་ཅིག་ཟེར་མཁན་ཅིག་དེ་ནང་བཞིན་གྱི་གནས་ཚུལ་ཡོང་གི་ཡོད་དུས་ང་ཚོའི་གི་ད་དེ་བ་ནས་ཅིག་ད་གནས་ཚུལ་དེ་ཡོངས་གྲགས་ཐོག་ནས་ང་ཚོ་ད་ཅིག་དུས་ཐོག་ལ་ང་ཚོ་ད་ཅིག་གནས་ཚུལ་བྱུང་བ་དང་ཧ་ལམ་ལམ་སང་དུ་ང་ཚོ་རྒྱང་སྲིང་བྱས་ནས་རྒྱང་སྲིང་བྱས་པ་ཙམ་དུ་མིན་པའི་དབྱིན་ཇི་གི་ད་ཅིག་དེ་འདྲའི་གི་གསར་འགྱུར་བརྒྱུད་ལམ་ཐོག་ལ་ང་ཚོ་ཅིག་སྤེལ་གྱི་ཡོད་རེད། དེ་གི་ཐོག་ནས་ཡིན་པ་ཡིན་ནའི་སྤྱིར་བཏང་དོ་སྣང་བྱེད་མཁན་དང་གནས་ཚུལ་དེ་འདྲ་བྱེད་ཡིན་པའི་སྒང་ཏན་ཏན་རང་གི་ད་ཅིག་འབྲི་རུ་ས་ཁུལ་དེ་ཅིག་གི་ས་ཁུལ་ནང་ད་བོད་རང་སྐྱོང་ལྗོངས་ས་ཁུལ་ནང་སྤྱིར་བཏང་གི་རྙོག་དྲ་ཡོད་རེད། དེ་ནང་ནས་རྙོག་དྲ་ཡོང་ས་གཙོ་བོ་གཅིག་དང་ཨ་ནི་རྒྱུན་རིང་པོ་ཅིག་ཨ་ནི་ཅིག་རྒྱ་ནག་གི་ད་ལས་འགུལ་དང་གདོང་ལེན་བྱེད་མཁན་ས་ཁུལ་ཅིག་ཡིན་པ་ཅིག་ངོས་འཛིན་སུ་འདྲ་དང་ཅིག་དེ་གི་གོ་རྟོགས་དེ་ག་ལ་གང་འཚམ་ཅིག་གི་གསལ་པོ་ཅིག་ཆགས་ཡོད་རེད་བསམ་གྱི་ལགས། ལགས་སོ། ཀརྨ་ལགས་ད་དེ་རིང་དུས་ཚོད་རིང་པོ་ཞིག་ཡོད་མ་རེད། བྱས་ཙང་དེ་བཀའ་མོལ་དེ་དངོས་གནས་རྒྱས་པོ་དང་ཞིབ་ཚགས་པོ་ཞིག་འདུག་ད་དུས་ཚོད་ཡོད་པ་ཡིན་ན་མང་པོ་ཞིག་ཞུ་ཡ་ཡོད་རེད་དེ། ཡིན་ནའི་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ་ད་ལྟ་གོང་ལ་གསན་པ་ནང་བཞིན་རེད། ང་ཚོའི་གནས་ཚུལ་འབྱུང་ཁུངས་གཙོ་བོ་དེ་ས་གནས་ནས་གནས་ཚུལ་མཁོ་འདོན་བྱུང་བ་དང་ལྷག་པར་དུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཐད་ཀར་ཞལ་པར་ཐོག་ནས་འབྲེལ་བ་ཞུས་པ་འདི་འདྲས་ཀྱི་ཐོག་ནས་ང་ཚོས་གནས་ཚུལ་ཕྱོགས་བསྡུས་ཐུབ་པ། ཕྱོགས་བསྡུས་ཐུབ་པ་ཙམ་མ་ཟད་རྒྱ་ཁྱབ་ལ་གནས་ཚུལ་འགྲེམས་སྤེལ་ཐུབ་ཡག་གི་འདི་འདྲས་ཕན་ཐོགས་ཆེན་པོ་ཡོད་རེད། ཡིན་དུས་ཙམ་པ་འབྲི་རུའི་གནས་ཚུལ་ཙམ་མ་ཡིན་པ། ད་རྣམ་པ་ཚོ་འདི་གཟིགས་མཁན་མང་པོ་ས་གནས་ལ་འབྲེལ་བ་ཡོད་པ། ཡང་མིན་ན་ས་གནས་རང་ནས་གཟིགས་མཁན་ཡོད་པ་དེ་འདྲ་ཡོད་པ་ཡིན་ན། ཅིག་ས་གནས་ནས་དུས་ཐོག་ང་ཚོ་གནས་ཚུལ་ཞིབ་ཚགས་པོ་ཅིག་མིའི་མིང་དང་ས་གནས་མིང་དང་དེ་ཚོ་བཏང་གནང་ཐུབ་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ལུགས་དགོངས་འཇགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་དམིགས་བསལ་ལས་རིམ་གཟིགས་པར་ཐུགས་རྗེ་ཆེ།